སྤྱི་ཚོགས་སྟེང་མཐོང་གི་འདུག་པས། མཐོང་གི་འདུག་རྒན་ལགས། ཨོ་ཡ། ད་དེ་རིང་ངེད་ཀྱི་ཁ་སང་རྒན་ལགས་ཀྱི་ལྷོ་རྩེ་ཁྲིད་ཚར་གཅིག་མཇུག་ལ་མར་ཞུ་གི་ཡིན་ད། དེ་རིང་ཕྱི་ཟླ་8པའི་ཚེས་28བྱས། ད་གིན་ངེད་ཀྱི་ཁྱོད་རང་ཚོ་ལ་ཡང་བསྐྱར་ཀློག་བྱས་འགྲེལ་བཤད་བརྒྱབ་པ་དེ་ཁ་སང་འདི་ངེད་ཀྱི་སློབ་ཚན་དེ་བཅའ་གཞུང་གོ་ཁྱོད་རང་ཚོ་ཡར་དྲན་པ་གསོ་ཡ་ཆེད་དུ་ངས་ཞུས་དེ་རེད། གོ་སོང་བ། ད་ཁ་སང་སློབ་ཚན་གྱི་མཇུག་ལ་རེད་ད། ད་འདི་ནི་མ་རེད་དེ། ཁྱོད་ཚོ་གི་ལག་པ་ལ་སློབ་ཚན་སློབ་དེབ་ཡོད་རེད་བ། འོ་ཡོད་རེད་རྒན་ལགས། ཨོ་འདི་ཚོ་ད་ག་རང་ཡོད་རེད། བསླབ་བྱ་བྱས། ཕན་པའི་འབྲས་བུ་བདེ་སྐྱིད་ཡིན་ཟེར་ལབ་རེད། ད་ང་ཚོ་གི་མི་གཞན་པ་ལ་ཕན་ཐོགས་དང་ཞིག་ཕན་པ་བྱམས་པ་གི་བྱམས་དང་བརྩེ་བའི་གི་མི་གཞན་པ་ལ་ཕན་ཐོགས་ཀྱི་རོགས་པ་བྱས་པ་ན་དེའི་འབྲས་བུ་ལ་སོ་སོ་ལ་བདེ་སྐྱིད་ཡོང་གི་རེད་ཟེར་ལབ་རེད་བ། གནོད་པའི་འབྲས་བུ་སྡུག་བསྔལ་ཡིན། མི་གཞན་པ་ལ་གནོད་པ་བྱེད་ཡ་དང་ཅིག་མ་རུང་བ་དེ་འདྲ་བྱེད་བསྡད་པ་ཡིན་ན་དེའི་གི་འབྲས་བུ་གང་འདི་ཡིན་ན་སོ་སོ་ལ་སྡུག་བསྔལ་དེ་འདྲ་ཡོང་གི་རེད་ཟེར་ལབ། ཤེས་སོང་བས། རང་གི་ལུས་ལ་དཔེ་ལོངས་ལ། གཞན་ལ་གནོད་པ་མ་བྱེད་ཅིག་ད་སོ་སོ་གི་ལུས་པོ་ལ་མི་གཞན་པ་ཞིག་གིས་ཉེས་རྡུང་བཏང་བ་ཡིན་ན་རེད། མི་གཞན་པ་གིས་སོ་སོ་ལ་ཚིག་རྩུབ་ལབ་པ་ཡིན་ན་སོ་སོ་སེམས་ལ་མ་སྐྱིད་པ་དང་སྡུག་བསྔལ་ཡོང་གི་རེད་བ། རེད་མ་རེད། བྱས་ཙང་སོ་སོ་ལ་དཔེ་ལོངས་བྱས་ནི་གཞན་པ་ལ་གནོད་པ་དེ་འདྲ་མ་བྱེད། མི་གཞན་པ་ལ་ཚིག་རྩུབ་ལབ་ཡ་དང་མགོ་སྐོར་བཏང་ཡ་དང་དེ་འདྲ་བྱས་ན་ཕར་ཕྱོགས་ཤིག་ལ་སོ་སོ་གི་མི་གཞན་མགོ་སྐོར་བཏང་བ་ཡིན་ན་སྐྱིད་པོ་ཡོད་མ་རེད། སྡུག་བསྔལ་ཡོད་རེད་བ། དེ་ཡོད་པ་ནང་བཞིན་མི་གཞན་པ་ལ་ཡང་ཨ་ནི་སྡུག་བསྔལ་ཡོད་པ་སོང་ཙང་གཞན་པ་ལ་གནོད་པ་མ་བྱེད་ཟེར་ལབ་རེད། མགོ་ཚོས་སོང་བས། ཁྱོད་ཚོ་སྐད་དེ་བཀག་རོགས་བྱེད་དང་། སུ་རེད་ཤག་ཁྱོད་ཚོས་གསུང་སྐད་དེ་བཀག་བཞག་རོགས་བྱེད། སུ་རེད་དེ་སྐད་དེ་བཀག་དང་། ད་དེ་བ་དེ་ཤེས་སོང་བ། ད་དེ་རིང་ང་ཚོ་འདི་ཡིན་ད། སློབ་ཚན་ནང་ལོགས་ལ་དཔེ་སྐྲུན་ཟེར་ཞིག་འདུག་དཔེ་སྐྲུན་ག་རེ་ག་རེ་ལབ་ཟེར་ལབ་ན། ངེད་ཀྱིས་འདི་རིང་བ་སྐད་ཆ་འཇམ་པོ་ཟེར་ཁ་ནས་ལབ། ཁྱོད་རང་ཚོ་གིས་བྲིས་ཡ་རེད། ཅ་ཧ་གོ་སོང་བས། འདི་ལ་ང་ཚོ་དཔེ་སྐྲུན་བཏང་བ་ཟེར། ད་འདི་ང་ཚོ་གི་དག་ཆ་བཤད་དེ་ཚོ་ལ་དཔེ་ཕན་ཐོགས་ཡོད་རེད། དཔེར་ན་ངེད་ཀྱིས་འདི་ནས་མ་འཚར་ལོངས་ཡག་པོ་ཟེར་ངས་ཞུས་པའི་སྐབས་ལ་ཁྱོད་རང་ཚོ་གིས་དཔེ་གི་དག་ཆ་བྲིས་ཡ་རེད། ད་ནང་བཞིན་ངེད་ཀྱིས་འདོད་པ་ཚིམ་ཟེར་ལབ་པ་ཁྱོད་རང་ཚོ་གིས་དག་ཆ་འདི་ཚོ་བྲིས་རེད། འདི་འདྲའི་ལ་ད་ལྟ་ང་ཚོ་གིས་དཔེ་སྐྲུན་ཟེར་ལབ་རེད། མགོ་ཚོས་སོང་བ། འོ་འདི་འདྲའི་ལ་དཔེ་སྐྲུན་བཏང་བ་ཟེར་ལབ་རེད། ད་ངས་འདི་ནས་པ་ངས་ཞུ་གི་ཁྱོད་རང་ཚོ་ཡག་པོ་ལྟ་ཤོག་དག་ཆ་འདི་ཚོ་ཡག་པོ་བལྟས་ཨ། སྐུ་གཟུགས་གསལ་ཐང་། སྐུ་གཟུགས་གསལ་ཐང་ཟེར་སྐུ་གཟུགས་བདེ་པོ་ཟེར་ལབ་རེད། སྐུ་གཟུགས་གསལ་ཐང་། སྐད་དེ་བཀག་དང་སུ་རེད་ཤག་སྐད་དེ་བཀག་རོགས་བྱེད་དང་། ད་བསྟན་འཛིན་ཚེ་ལྷ་སྐད་དེ་བཀག་མི་འདུག་ཨ། བསྟན་འཛིན་དབྱངས་སྐྱིད་བཀག་མི་འདུག་ཨ། འདི་སྐད་དེ་བཀག་སུ་རེད། སྐད་དེ་ཡག་པོ་བཀག་རོགས་བྱེད་དང་། བསྟན་འཛིན་ཚེ་ལྷ། ན། སྐད་དེ་བཀག་དང་ཁྱོད་རང་གིས། སྐད་དེ་བཀག་མི་འདུག་ཨ། གཞན་པ་ད་ལྟ་སྐད་མ་བཀག་མཁན་སུ་འདུག་སྐད་བཀག་སྐད་ཞིག་རྒྱག་ཡོང་། ནི་སློབ་ཚན་ཡག་པོ་ཞིག་གོ་གི་མི་འདུག་ཨ། ད་དེ་བ་འགོ་ཚུགས་སོང་བ། ད་སྐུ་གཟུགས་གསལ་ཐང་ཟེར་ན་གཟུགས་པོ་བདེ་པོ་ཟེར་ལབ་རེད། སྐད་ཆ་འཇམ་པོ་ཟེར་ན་སྐད་ཆ་ཚིག་རྩུབ་མ་ཡིན་པ་སྐད་ཆ་འཇམ་པོ་བཤད་པ། འཚར་ལོངས་ཡག་པོ་ཟེར། འདི་འཚར་ལོངས་ཟེར་ན་ཡ། དཔེར་ན་ང་ཚོ་གི་ལོ་1། ལོ་2། ལོ་3། ལོ་4ཟེར་ན་རིམ་པས་རིམ་པས་ཡ་འཚར་ཡོང་བ་ལ་འཚར་ལོངས་ཟེར་ལབ་རེད་བ། དབྱིན་ཇི་གི་growth ཟེར་གི་འདུག་བ། ཧ་གོ་སོང་བས། འཚར་ལོངས་ཟེར་འགོ་ཚུགས་སོང་བས། འགོ་ཚུགས་སོང་བ། འཚར་ལོངས་ཟེར་ན་ཧ་གོ་སོང་བས། འོ་ཡ། འཚར་ལོངས་ཡག་པོ་བྱེད། གཟུགས་པོ་བདེ་ཐང་ཟེར། ད་ལྟ་འདི་སྐུ་གཟུགས་གསལ་ཐང་དང་གཟུགས་པོ་བདེ་ཐང་གཉིས་འདྲ་བོ་འདྲ་བོ་རེད། ལུས་ལ་ནད་ན་ཚ་མེད་པ་བདེ་པོ་ཐང་པོ་ལ་བདེ་ཐང་ཟེར་ལབ་རེད། ད་བློ་རྩེ་གཅིག་སྒྲིམ་ཟེར་ནས་ད་གིན་ངས་ཞུས་ཡིན་པ། དཔེར་ན་ང་ཚོ་སློབ་ཚན་ཁྲིད་པའི་སྐབས་ལ་ཁ་ལག་ཟ་བསྡད་ཡ་དང་རྔན་པ་ཟ་བསྡད་ཡ་དང་གྲོགས་པོ་མཉམ་དུ་སྐད་ཆ་བཤད་བསྡད་ཡ་དང་ལྟད་མོ་ལྟ་བསྡད་ཡ་དང་ཁ་པར་ཅིག་འགུལ་སྐྱོད་བཏང་སྟེ་དེ་འདྲ་ཡིན་ན་བློ་རྩེ་གཅིག་སྒྲིམ་མ་རེད། འདི་ནི་བློ་རྩེ་གཅིག་སྒྲིམ་ཟེར་ན་དགེ་རྒན་གྱིས་སློབ་ཚན་ཁྲིད་པ་ནས་དེ་ལ་སེམས་གཅིག་བློ་གཅིག་གིས་ཉན་པ་ལ་བློ་རྩེ་གཅིག་སྒྲིམ་ཟེར་ལབ་རེད། འགོ་ཚུགས་སོང་བས། ང་ཚོ་གིས་ལབ་ཀྱི་འདུག་བ་ཡ། ཁྱོད་རང་སློབ་སྦྱོང་བྱེད་སྐབས་ལ་རིག་པ་བསྒྲིམས་ནས་སྦྱང་དགོས་ད་ཟེར་བཞིན་འདུག་བ། རིག་པ་བསྒྲིམས་པ་འོ་འདིར་དེ། ཧ་གོ་སོང་བ། ད་ནོ་ཁྱོད་ཚོ་ཧ་གོ་གི་ཡ། ད་ལྟ་དེ་ལུས་རྩལ་རྩེད་པའི་སྐབས་ལ་བློ་བསྒྲིམས་བག་གློད་ཟེར་བཞིན་འདུག་བས། གོ་མྱོང་བ། འོ་འདི་གི་བློ་བསྒྲིམས་ཟེར་ནི་འདིར་དེ། བ་ལ་ད་ལ་ན་བློ་ད་དེ་སྐུལ་ཚིག་བྲིས་པའི་སྐབས་ལ་ས་ག་ད་ག་ར་ད་སྒྲ་གུ་བསྒྲིམས་མ་ས་བསྒྲིམས་བྲིས་རོ། བློ་བསྒྲིམས་ཟེར་ནི་དབྱིན་ཇི་ནང་attention ཟེར་ལབ་རེད། འོ་འདི་རེད། རིག་པ་བསྒྲིམས་པ་ལ་ཧ་གོ་སོང་བ། ད་འབད་བརྩོན་ལྷོད་མེད་པ་ཟེར། འབད་བརྩོན་ལྷོད་མེད་པ་ཟེར་ན་སློབ་སྦྱོང་བྱེད་པའི་སྐབས་ལ་འབད་བརྩོན་ཅིག་ལྷོད་ཡས་མེད་པ། ད་ལྟ་དེ་བློ་རྩེ་གཅིག་སྒྲིམ་ཟེར་ནས་འདི་གཉིས་འདྲ་བོ་རེད་དེ། འབད་བརྩོན་ལྷོད་མེད་པ་ཟེར་ན་ཧ་གོ་སོང་བ། འབད་བརྩོན་ཨ་ནི་ཅིག་ལྷོད་ཡས་མེད་པ་གོ། འབད་བརྩོན་བློ་རྩེ་གཅིག་ཏུ་སྒྲིམ་པ་གི་དོན་དག་ལ་འབད་བརྩོན་ལྷོད་པ་མེད་པ་ཟེར་ལབ། ཧམ་སེམས་སྤོང་བ་ཟེར། ཧམ་སེམས་ཟེར་ན་བློ་མ་རུང་བ། ཕར་ཕྱོགས་ཤིག་གི་ཅ་ལག་འདྲ་ཡིན་ན་དེ་ང་ལ་བྱུང་ན་བསམ་པའི་བསམ་བློ་ངན་པ་དེ་ཚོ་སྤང་བ་ཟེར་ན་མེད་པ་བཟོ་བ་རེད་བ། སེམས་ལ་བཞག་པ་བྱས། འདོད་པ་ཚིམ་པ་ཟེར་བ་དེ་རེད། ཡིད་ཆེས། སྙིང་སྟོབས་བསྐྱེད། སྙིང་སྟོབས་ཟེར་ན་བློ་སྟོབས་ཟེར་ལབ་རེད། དེ་ཚོ་ཁ་སང་སློབ་ཚན་དུ་འགྲོ་ཚར་རེད། ད་འདི་གི་ཚིག་འདི་ཚོ་ཁྱོད་རང་ཚོ་གི་ཡག་པོ་སྦྱང་ཡ་རེད། ད་དོན་དག་ཧ་གོ་བ་བཟོ་ཡ་རེད། ད་ནོ་ཅི་ག་རེ་བྱེད་ཡ་རེད། དག་ཆ་འདི་ཚོ་ཡིན་གཅིག་མིན་གཅིག་ཤེས་པ་བཟོ་ཡ་རེད། གོ་སོང་བ། ལགས་སོ། དེ་ཚོ་འདི་ནོ་ང་ལ་སྐད་ཆ་དྲི་མཁན་འདུག་བས། གོ་ཚོད་སོང་བ། ཨོ་ཡ། ད་ནི་ད་དེའི་རྗེས་ལ་རེད་ད། ད་དེའི་རྗེས་ལ་འདི་ཚོ་ཁྱོད་རང་ཚོའི་སློབ་ཚན་ནང་ཡོད་རེད། གསུམ་པ་དྲི་བ་ངག་ཐོག་ནས་ལན་རྒྱབ་ཟེར་ལ། ད་འདི་ལ་དྲི་བ་གསུམ་བཏང་ཡོད་རེད། འདི་ཚོ་ཁྱོད་རང་ཚོ་གིས་དྲི་དགོས་མ་རེད། ངག་གི་ཁ་ནས་མར་ལབ་ཤོག་ཟེར་ལབ་རེད། དཔེར་ན། ལུས་ཀྱི་སྒོ་གསུམ་ནི་གང་དང་གང་ཡིན་ནམ་ཟེར། ད་ད་གིན་ང་ཚོ་གི་ངེད་ཀྱི་སློབ་ཚན་དང་པོ་བཏོན་ཡིན་པ། དེ་ནང་ལོགས་ལ་ནི་སློབ་ཚན་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། ང་ཚོ་ལུས་ཀྱི་སྒོ་ནས་ག་རེ་ག་རེ་བྱེད་དགོས་རེད། ཞོགས་ཀས་སྔ་པོ་ལངས་ནས་ག་རེ་བྱེད་ལབ་སོང་། ལུས་རྩལ་རྩེད་ལབ་སོང་བ། ཨ་ནི་ཞོགས་ཇ་ཟ་ཚར་བའི་རྗེས་ལ་ང་ཚོ་གི་སོ་བཀྲུ་ཡ་དང་། ཨ་ནི་འདི་ཚོ་ནི་གོས་གཙང་མ་གྱོན་ནས་ཨོ་ནི་སློབ་གྲྭ་ལ་ཕྱིན་ཟེར་ལབ་སོང་བ། གསུངས་ལབ་སོང་བ། ཨ་ནི་ད་ནང་བཞིན་གྱི་སློབ་གྲྭ་ལ་སླེབས་ཚར་བའི་རྗེས་ལ་ནི་དགེ་རྒན་དེ་ཚོ་ལ་ངག་འཇམ་པོ་བྱས་ལུས་ཀྱི་སྒོ་ནས་གུས་ཕྱག་བྱེད་དགོས་ཟེར་དེ་ཚོ་ཁྲིད་བཞག་འགྲིག་རེད། གོ་སོང་བས། ཨ་གོ་སོང་། དེ་ད་འདི་ཚོའི་ལན་དྲིས་ལ་ཁྱོད་རང་ཚོ་ཡིན་གཅིག་མིན་གཅིག་སློབ་ཚན་དེ་ཡག་པོ་ཀློག་ཨ། གོ་སོང་བས། ཨོ་ཀེ། དེ་ད་ལྟ་ཆུ་ཚོད་ཕྱེད་ཀ་རྗེས་ལ་འཛིན་གྲྭ་གྲོལ་འགྲོ་གི་རེད། ཡིན་ན་ནི་ཁྱོད་རང་ཚོ་གི་སློབ་ཚན་དེ་ཡིན་གཅིག་མིན་གཅིག་ཀློག་དང་། དེ་ནང་ལོགས་ལ་ང་ཚོའི་ལུས་ཀྱི་སྒོ་ནས་སྐད་ཆ་ཁ་སང་རྣམ་འགྱུར་ག་འདྲས་སྟོན་དགོས་འདུག་སྐད་ཆ་ངག་སྒོ་ནས་ག་རེ་བཤད། དེ་ཡིད་སྒོ་ནས་བསམ་བློ་ག་འདྲས་བཏང་དགོས་འདུག་བསམ་བློ་ཡག་པོ་འདུག་ཨ། སྐད་དེ་བཀག་སྐད་དེ་བཀག་སུ་རེད་ཤག་སྐད་དེ་བཀག་བསྟན་འཛིན་དབྱངས་སྐྱིད་མ་རེད་བ། བསྟན་འཛིན་དབྱངས་སྐྱིད། སྐད་དེ་བཀག་ཤོག་ལ། འོ་དེ་འདྲ་རེད། ད་ད་ནང་བཞིན་གྱི་འདིར་ད། འཛིན་གྲྭའི་ནང་བློ་རྩེ་གཅིག་སྒྲིམ་བྱས་ན་ཕན་ཐོགས་གང་ཡིན། བློ་རྩེ་གཅིག་སྒྲིམ་ཟེར་ལབ་ན་དགེ་རྒན་གྱིས་སློབ་ཚན་ཁྲིད་པའི་སྐབས་ལ་ཁ་གཡེང་མིག་གཡེང་མ་བྱས་པར་སྐད་ཆ་མ་བཤད་པར་རིག་པ་བསྒྲིམས་ནས་ལ་སློབ་སྦྱོང་བྱས་པ་ཡིན་ན་ཕན་ཐོགས་ག་རེ་ག་རེ་ཡོད་རེད་ཟེར་ལབ། ད་ལྟ་མང་པོ་དྲིས་ས་རེད་བ། ང་ཚོ་དགེ་རྒན་གྱིས་སློབ་ཚན་ཁྲིད་པའི་སྐབས་ལ་འཛིན་གྲྭ་ནང་ལ་བློ་རྩེ་གཅིག་སྒྲིམ་བྱས་པ་ཡིན་ན་ནི་ཡི་གེ་ཤེས་ཀྱི་མ་རེད་བ། ལ། འཛིན་གྲྭ་ནང་ལ་སློབ་ཚན་ཁྲིད་པའི་སྐབས་ལ་བློ་རྩེ་གཅིག་སྒྲིམ་བྱས་ན་སློབ་སྦྱོང་ཤེས་ཀྱི་རེད། སློབ་སྦྱོང་ཤེས་ཀྱི་མ་རེད། ཤེས་ཀྱི་རེད། ཨོ་ཤེས་ཀྱི་རེད། འོ་ད་དེ་འདྲས་ཁྲིད་རེད། བློ་རྩེ་གཅིག་སྒྲིམ་བྱས་པ་ཡིན་ན་དགེ་རྒན་གྱིས་གང་ཁྲིད་པ་དེ་ཡག་པོ་ཤེས་ཀྱི་རེད། ཨ་ནི་སོ་སོ་གིས་ནི་དགེ་རྒན་གྱིས་གང་བཤད་པ་དེ་ཡག་པོ་ཉན་ཐུབ་ཀྱི་རེད། ཨ་ནི་ད་ནང་བཞིན་བློ་རྩེ་གཅིག་སྒྲིམ་བྱས་ནས་རོགས་པ་ཚོ་ལ་ཡང་ཨ་ནི་སློབ་སྦྱོང་བྱེད་ཡ་ལ་ནི་གནོད་པ་བྱེད་ཀྱི་མ་རེད་བ་ཡ། དེ་མ་ཡིན་པ་ཅིག་འཛིན་གྲྭ་ནང་དགེ་རྒན་སློབ་ཚན་ཁྲིད་པའི་སྐབས་ལ་གྲོགས་པོ་མཉམ་དུ་སྐད་ཆ་བཤད་ཝེ་ཝེ་ཝེ་སྐད་རྒྱབ་ནས་སོ་སོ་གིས་ཤེས་ཀྱི་མ་རེད། རོགས་པ་ཚོ་ལ་གནོད་བྱེད་ཀྱི་རེད་བ། རེད་མ་རེད་བས། ཨོ་ད་དེ་ཚོ་ཁྱོད་རང་ཚོ་ཁྲིད་བྱེད་ཧ་གོ་སོང་བ། ད་གསུམ་པ་དེ་མི་གཞན་དང་མཉམ་དུ་བཀའ་མོལ་གནང་སྐབས་གང་འདྲ་གནང་དགོས་ཟེར། བཀའ་མོལ་གནང་ཟེར་ན་སྐད་ཆ་བཤད་པའི་དོན་དག་རེད། ཧ་གོ་སོང་བ། བཀའ་མོལ་ཟེར་ན་སྐད་ཆ་གི་བཤད་ས་རེད་བ། ད་མི་གཞན་པ་མཉམ་དུ་སྐད་ཆ་བཤད་པའི་སྐབས་ལ་ང་ཚོ་སྐད་ཆ་ག་འདྲས་བཤད་དགོས་རེད་ཟེར་ན། ད་གིན་འདི་སྒང་ལ་སྐད་ཆ་བཤད་སྟངས་ཚིག་རྩུབ་ལབ་ཡ་ཡོད་མ་རེད། ད་ནང་བཞིན་གྱི་ཆགས་གཏམ་དེ་འདྲ་བཤད་ཡ་ཡོད་མ་རེད། ཞེ་ས་དང་ངག་འཇམ་པོའི་ཐོག་ནས་སྐད་ཆ་བཤད་དགོས་ཟེར་འདི་སྒང་འགྲོ་སོང་བ། དྲན་གྱི་འདུག་བས། ཨོ་དེ་ཚོ་མར་ཁྲིད་ལོ། དེ་ཚོ་ཁྱོད་རང་ཚོ་ཡག་པོ་སྦྱང་ཤོག་ཨ། མགོ་ཚོས་སོང་བས། ཡ་ཡ་ད། དེ་རྗེས་ལ་ཡིན་ད། ད་འདི་ཁ་སང་འགྲོ་ས་རེད། རྒན་ལགས་ཀྱིས་ཁྱོད་ཚོ་ལ་ལག་ལེན་བསྐུལ་འདུག་བ། འོ་དེ་རེད། འོག་གི་མིང་ཚིག་ལས་ལག་ལེན་འོས་པ་རྣམས་འདི་ད། ད་འདི་ནང་ལ་མིང་ཚིག་མང་པོ་ཞིག་བྲིས་བཞག་ཡོད་རེད། ད་འདི་ནང་ལོགས་ལ་ང་ཚོ་གི་མི་ཚེ་ནང་ལོགས་ལ་ལག་ལེན་བསྟར་བ་གོ་བྱེད་རུང་བ་དེ་ཚོ་ལ་འདྲི་རྟགས་རྒྱབ་ཤོག་ཟེར་ལབ་རེད། ཡང་ལག་ལེན་མི་འོས་པ་ཟེར་ལབ་ན་ང་ཚོའི་མི་ཚེ་ནང་ལ་འདི་ཚོ་ལག་ལེན་བསྟར་བ་ཡིན་ན་ནོར་བསྡད་པ་གི་སྐྱོན་གྱི་ཆ་ཡོད་པ་ན་དེ་ཚོ་ལ་ནོར་རྟགས་རྒྱབ་ཟེར་ལབ་རེད། གོ་སོང་བ། འོ་ཡ། ད་འདི་གུས་བརྩི་ཟེར་ལབ་ན་གུས་ཞབས་བྱེད་པ། གུས་ཞབས་ལ་གོ་དགོས་རེད། ད་དགེ་རྒན་དང་མི་རྒན་པ་ཚོ་ལ་གུས་བརྩི་བྱེད་པ་ཟེར་ན། གུས་ཞབས་དང་བརྩི་བཀུར་བྱེད་པ་ལ་གུས་བརྩི་ཟེར་རེད་བ། ད་འདི་ང་ཚོས་འོས་པ་རེད་མི་འོས་པ་རེད། འོས་པ་རེད་བ་ཡ། ད་ནང་བཞིན་དཀྲུག་ཤིང་ཟེར་དེ་ང་ཚོ་ཁ་སྐད་ནང་འདི་ལབ་ཀྱི་རེད་བ། ཁོས་བཀྲ་ཤིས་ཀྱི་ཁ་ལ་ཉན་ཡོད་མ་རེད། ཁོ་མི་དཀྲུག་ཤིང་ཚ་པོ་ཞེ་པོ་ཡོད་རེད་ཟེར་ལབ་ཀྱི་འདུག་བ་དེ། འོ་དཀྲུག་ཤིང་ཟེར་ལབ་ན་མི་གཉིས་བར་ལ་མ་འཆམ་པ་བཟོ་བ་ཟེར་ལ་ད་དཀྲུག་ཤིང་རྒྱག་པ་ཟེར་ལབ་བ། ད་འདི་ང་ཚོ་གི་མི་དགོས་ཡ་གི་གཤིས་ཀ་རེད། གོ་སོང་བ། མིའི་དཀྲུག་ཤིང་རྒྱག་མཁན་དེ་ཚོ་ལ་མིའི་སྤྱི་ཚོགས་ནང་མཐོང་ཁོ་རང་སྤྲད་གི་མ། ཡིད་ཆེས་ཁོ་རང་བྱེད་གི་མ། ཁོ་སྐད་ཆ་མ་ཉན། ཁོ་མིའི་དཀྲུག་ཤིང་ཚ་པོ་ཞིག་རེད། ག་དུས་ཡིན་ན་རྫུན་མ་རྐྱང་རྐྱང་ཞིག་དཀྲུག་ཤིང་རྐྱང་རྐྱང་རྒྱག་བསྡད་རེད་ཟེར་ལབ་གི་མི་འདུག་འོ་དེ་དཀྲུག་ཤིང་ཟེར་ན་མི་དགོས་ཡ་རེད། ཨ་ནི་བསམ་ངན་ཟེར་ན་བསམ་བློ་ངན་པ། བསམ་བློ་སྡུག་ཅག་དཔེར་ན་ང་ཚོ་སློབ་ཕྲུག་ཡིན་ན་འཛིན་གྲྭ་ནང་ལ་སློབ་སྦྱོང་ཡག་ཤོས་འདྲ་བོ་ཞིག་ཨང་ཀི་འདྲ་བོ་ལེན་བསྡད་ན་ཡིག་ཚད་ལས་གྲོགས་བྱེད་པའི་སྐབས་ལ་ཁོས་ཀྱི་བྲིས་དེབ་དེ་ཨ་ནི་སློབ་དེབ་དེ་ཚོ་ སྦས་ནས་དེ་འདྲ་བྱེད་དེ་ཡ་དེ་དེ་ཚོ་བསམ་པ་ངན་པ་རེད་བ། བསམ་ངན་ཟེར་ལབ་དེ་ཚོ་མི་དགོས་ཡ་རེད། ཐུབ་ཚོད་ཟེར་ལབ་ན་ང་ཚོས་བརྙས་བཅོས་བཏང་བ་ཟེར་དུས་ད་ག་རང་རེད་དེ། མི་རྒན་པ་ཚོས་ཀྱི་ཕྲུ་གུ་ཆུང་ཆུང་ལ་བརྙས་བཅོས་བཏང་ཡ་བཟོ་འདྲ་དེ་འདྲས་རེད། འདི་མི་དགོས་ཡ་རེད། ཐུབ་ཚོད་བཏང་བ་ཟེར། བཟོད་བསྲན་ཟེར་ལབ་ན་འདི་རེད་ད། འདི་ང་ཚོ་དགོས་ཀྱི་རེད་ད། དཔེར་ན་མི་གཞན་པ་གིས་ཁྱོད་རང་ལ་ཚིག་རྩུབ་པོ་དང་སྐད་ཆ་སྡུག་ཅག་དེ་འདྲས་བཤད་པ་ན་སོ་སོ་གིས་བཟོད་པ་སྒོམ་པ་འདི་ལ་བཟོད་བསྲན་ཟེར་ལབ་ཀྱི་རེད་བ། འདི་དགོས་ཡ་རེད། ད་ནང་བཞིན་སློབ་སྦྱོང་བྱེད་པའི་སྐབས་ལ་ཨ་པཱ་ལགས་ད་ང་ཆུ་ཚོད་ཕྱེད་ཀ་ཙམ་ངས་སློབ་སྦྱོང་བྱས། ད་རྐང་པ་ན་གི་འདུག་མགོ་ན་གི་འདུག་ཁ་སྐམ་འདུག་ཟེར་ནས་ཨ་ནི་ད་ངས་སློབ་སྦྱོང་བྱེད་ཀྱི་མེད་ཟེར་དེ་བཟོད་བསྲན་མེད་པའི་རྟགས་རེད། གལ་སྲིད་དངོས་གནས་བཟོད་བསྲན་ཡོད་པ་ན་ཁ་སྐམ་ན་གང་ཡང་མ་རེད། ད་ང་ཆུ་ཚོད་ཕྱེད་ཀ་ཙམ་སློབ་སྦྱོང་ཡག་པོ་བྱས་བྱས་ཆུ་ཚོད་ཕྱེད་ཀ་རྗེས་ལ་ཕྱི་ལོགས་མར་འགྲོ་བྱས་ཆུ་འཐུང་ཡ་ཡོད་ར། ཁྱོད་རང་ཆུ་ནང་བརླག་འགྲོ་མ་རེད་བ། ཆུ་འཐུང་ཡ་ཡོད་རེད། ཨ་ནི་ང་ཏོག་ཙམ་གཟུགས་པོ་ཏོག་ཙམ་ན་གི་ན་རྐང་པ་མར་བརྐྱངས་བྱས་ཏོག་ཙམ་ལྷོད་ལྷོད་བྱས་ནས་སློབ་སྦྱོང་བྱེད་ཡ་ཡོད་རེད་བ་ཡ། ཨོ་དེ་འདྲའི་གི་བསམ་བློ་ཁུར་བསྡད་ཡ་དེ་དེ་འདྲའི་གི་བྱེད་བསྡད་དེ་བཟོད་བསྲན་ཟེར། ཧ་གོ་སོང་བས། ང་ཚོ་གི་བཟོད་བསྲན་ཟེར་དེ་མེད་པ་ན། ད་དགེ་བ་སྒྲུབ་པ་ན་བཟོད་བསྲན་མེད་ན་ཡོང་དགོས་རེད། མི་ཞིག་གིས་ཁྱོད་རང་ལ་ཝེ་ཟེར་ཁྱོད་རང་ལ་ཚིག་རྩུབ་ལབ་ན་ཁྱོད་རང་གིས་ཕར་ལ་ཚིག་རྩུབ་གསུམ་བཞི་ཕར་ལབ་བྱས་ན། ཁྱོད་རང་ཕ་གིར་ཡན་དུ་ཁྱོད་རང་གིས་མ་ཎི་བགྲངས་བསྡད་དགོས་རེད། ད་མི་གཞན་པ་ཞིག་གིས་ཁྱོད་རང་ནག་པོ་ལབ་རེད། ཨོ་ཁྱོས་ང་ད་ནག་པོ་ལབ་སོང་། ངས་ཁོ་ལ་ནག་པོ་ལབ་པ། ཚིག་ནག་པོ་གཅིག་ལ་ཕར་ནག་པོ་བཞི་ལྔ་ཙམ་ལབ་བྱས་ན་ཁྱོད་རང་དགེ་བ་དེ་འགྲུབ་མ་སོང་ཨ། འགྲུབ་མ་སོང་ཨ། ད་ནང་བཞིན་སློབ་སྦྱོང་བྱེད་པའི་སྐབས་ལ་བཟོད་བསྲན་མེད་པ་ན། ཨོ་ད་ནང་ཞོགས་ཀས་ངས་ཆུ་ཚོད་གཉིས་དེབ་ཀློག་ཡོད། ད་ང་དཀའ་ལས་ཞེ་པོ་ཁག་སོང་། དེ་རིང་དུ་ང་ལྷོད་ལྷོད་བསྡད་ཡིན་ཟེར་ལབ་ན། ཆུ་ཚོད་ཉུང་མཐའ་ལ་བཞི་ལྔ་ཅིག་ཁྱོད་རང་འཕྲོ་བརླག་བཏང་བཞག་གི་རེད་བ། དེ་མ་ཡིན་པ་ཨོ་ད་ནང་ཞོགས་ཀས་ངས་ཀྱི་སློབ་དེབ་དཔེ་ཡག་པོ་ཀློག་ཡིན། ཉིན་གུང་རྒྱབ་ལོགས་ལ་ངས་ཏོག་ཙམ་ཀློག་དགོས་འདུག་ཨ་ནི་སློབ་སྦྱོང་བྱེད་པའི་སྐབས་ལ་ཏོག་ཙམ་དཀའ་ལས་དོ་ཡོད་རེད། དེ་ངས་ཀྱི་གདོང་ལེན་བྱེད་དགོས་ཡོད་བསམ་པའི་བསམ་བློ་འཁྱེར་ན་བཟོད་བསྲན་རེད་བ། རེད་མ་རེད། ཁྱོད་རང་གིས་ཉི་མ་གཅིག་གི་ནང་ཆུ་ཚོད་ད་24་ནང་ལོགས་ནས་ཆུ་ཚོད་བརྒྱད་དགུ་ཞིག་སློབ་སྦྱོང་བཏང་ཐུབ་ཡོད་རེད་བ། དེ་ཁྱོད་རང་གི་བཟོད་བསྲན་ཡོད་པའི་བཀའ་དྲིན་རེད། གོ་སོང་བས། གོ་སོང་། ཁྱོད་ཚོ་ད་ལྟ་སྐར་མ་25་འགྲོ་ཚར་དང་དཀའ་ལས་ཁག་སོང་མདོག་མདོག་བྱས་ཡོང་དང་། གདོང་པ་གི་རྣམ་འགྱུར་བསྟན་ནས་དེ་བཟོད་བསྲན་བྱས་ནས་བོད་ཡིག་སྦྱང་དགོས་རེད། བོད་ཡིག་སྦྱང་ཡས་ལ་ང་ཚོ་བདུན་ཕྲག་གཅིག་ནང་ལོགས་ལ་ཚོགས་ཐེངས་ག་ཚོད་ཡོད་རེད། ལ། ཚོགས་ཐེངས་གཉིས། བདུན་ཕྲག་གཅིག་ནང་ལོགས་ཚོགས་ཐེངས་གཉིས་མ་གཏོགས་ཡོད་མ་རེད་བ། འོ་ད་ཚོགས་ཐེངས་གཉིས་ནང་དཀའ་ལས་རྒྱག་ཡོད་བསམ། དེ་འདྲས་ཀྱི་བསམ་བློ་འཁོར་ན་འདི་ལ་བཟོད་བསྲན་རེད། གོ་སོང་བས། འདི་ང་ཚོ་དགོས་ཀྱི་ཡོད་རེད། འོ་ཡ། ད་འཁྲུག་འཛིང་ཟེར་དང་འཁྲུག་འཛིང་ཟེར་ན་འཁྲུག་པ་རྒྱག་པ་རེད། འདི་ང་ཚོ་མི་དགོས་ཡ་བྱས། རོགས་རམ་ཟེར་དང་ཕན་ཐོགས་ལབ་དེ་གཅིག་པ་གཅིག་རྐྱང་རེད། ཧ་གོ་སོང་བས། ཕན་ཐོགས་བྱེད་པ། མི་ལ་རོགས་རམ་བྱེད་པ། རོགས་པ་བྱེད་པ་ཟེར་དེ་རེད། འོ་བྱས། ཚིག་རྩུབ་ཟེར་ན་ཚིག་རྩུབ་པོ། ནི་ཚིག་ངག་འཇམ་པོ་མ་ཡིན་པ། དེ་ཚོ་ལ་ཚིག་རྩུབ་ཟེར་གི་རེད་བ། ད་འདི་ཡང་ང་ཚོ་མི་དགོས་ཡ་རེད་ད། ངག་འཇམ་པོ་དང་འདི་ཚིག་རྩུབ་གཉིས་ལྡོག་ཕྱོགས་རེད། གོ་སོང་བ། ཨོ་པོ་ཟིཊ་རེད། ངག་འཇམ་པོ་དེ་དགོས་ཀྱི་རེད། ད་དྲང་པོ་དེ་དགོས་ཡ་རེད། མི་གཤིས་ཀ་དྲང་པོ་དགོས་ཀྱི་རེད་བ། བདག་གཅེས་ཟེར་ལབ་ན་བདག་པོ་རྒྱག་པའོ། ཡང་ན་སྤྱི་པའི་གི་ཅ་ལག་ལ་གཅེས་འཛིན་བྱེད་པ། གལ་ཆེན་པོ་བརྩི་བ། རིན་ཐང་བརྩི་བ། འོ་འདི་ལ་བདག་གཅེས་ཟེར་ལབ་རེད། གཅེས་ཉར་བྱེད་པ། བདག་པོ་ཡག་པོ་རྒྱག་པ། རིན་ཐང་སྤྲད་བྱས་བདག་པོ་རྒྱག་པ་ལ་བདག་གཅེས་ཟེར་རེད་བ། འོ་ཉེ། ད་རྐུ་བ་ཟེར་ལབ་འདི་མི་དགོས་ཡ་རེད་བ་ཡ། རྐུ་བ་ཟེར་ན་རྐུ་མ་རྒྱག་པའི་གི་དོན་དག་རེད་དེ། གོ་སོང་བས། ཨ་གོ་སོང་། ད་ངས་ཞོར་ལ་ཡང་བསྐྱར་ཞུ་གི་ཡིན་ད། ཁྱོད་རང་ཚོ་འདི་ལ་ཀྲུང་ཤིན་ཟེར་ཡ་དང་འཁྲུག་འཛིང་ཟེར་ཡ་དང་། འདི་ཚོ་གི་རྗེས་འཇུག་ལ་ག་རེ་འདུག་ང་འདུག་བ། ང་ཡོད་རེད། ང་དང་ནི་ད་ལྟ་ཤེས་ཟེར་གི་རེད་བ། འདི་ལ་ཤེས་གཉིས་བར་ལ་ཚེག་དེ་ངེས་པར་དུ་རྒྱག་དགོས་ད། ང་གི་རྗེས་ལ། གོ་སོང་བས། འཁྲུག་འཛིང་ཟེར་དེ་ལ་དེ་ང་དང་ཤེས་གཉིས་བར་ལ་ཚེག་འདུག་བ་དེ། ཚེག་ཆུང་ཆུང་མཐོང་འདུག་བ་དེ། དེ་ལ་ཡོད་རེད། འོ། ད་གཞན་པ་ཚོ་ལ་ཡོད་མ་རེད། མི་འདུག་བ་འདི་ད་ད། འོ་དེ་ཁྱོད་རང་ཚོ་ཡིན་གཅིག་མིན་ཐུགས་ལ་བཞག་གོ་སོང་བ། འོ་དེ་ཅིག་ཞུ་ཡིན་ད། འོ་དེ་ཐུགས་ལ་བཞག་ད། ད་སྐར་མ་གཅིག་ཞུ་བ། དེ་ནས་ང་ཚོ་དེ་ནས་མར་འགྲོ་ཡིན། ད་འདི་རེད་དེ། ད་འདི་ནང་ག་རེ་ལབ་ཟེར་ན། སློབ་མ་རྣམས་ཚོགས་ཆུང་ཁག་གསུམ་དུ་བགོས་ཏེ། ད་ང་ཚོ་འདི་ནང་སློབ་ཕྲུག་དགུ་ཡོད་པ་ནི་སློབ་ཕྲུག་དགུ་དེ་ནི་རུ་ཁག་བཟོ་འདྲ་བ་ཞིག་གསུམ་ལ་མར་བགོ་བཤའ་བརྒྱབ་ནས་རེད་བ། ནི་འོག་གི་དྲི་བ་གསུམ་ཞིག་ཡོད་རེད། དེ་ཚོ་ལ་ཁྱོད་རང་ཚོ་གི་སྐད་ཆ་བཤད་ཡ། ཨོ་འདི་འདྲའི་གི་ནི་བྱེད་སྒོ་གམ་ནི་ཨེག་ཊི་བི་ཊི། ད་ང་ཚོ་འདི་ནང་ལོགས་ལ་ཅིག་ལས་རིམ་བཟོ་འདྲ་བ་ཅིག་འགོ་བཙུགས་དགོས་རེད་ཟེར་ལབ་རེད། དཔེར་ན་དང་པོ་དེ་ཡིན་ད། སློབ་ཕྲུག་རང་ངོས་ནས་སློབ་ཁྲིད་ནང་བྱེད་མི་ཆོག་པ་གང་ཡིན་ཟེར་ལབ། ད་ཁྱོད་རང་ཚོ་སློབ་ཕྲུག་ཡིན་པ་སོང་ཙང་ཁྱོད་རང་ཚོ་གི་སློབ་གྲྭ་ནང་ལོགས་ལ་བྱེད་མ་ཆོག་པ་ག་རེ་ག་རེ་ཡོད་རེད་ཟེར་ལབ། གོ་སོང་བས། ད་ང་ཚོ་གི་སློབ་གྲྭ་ནང་ལོགས་ལ་བྱེད་མ་ཆོག་པ་ག་རེ་ག་རེ་ཡོད་རེད་ད། སྐད་རྒྱག་ཆོག་མ་རེད། ཨོ། ག་རེ་བར་གསེང་སྐབས་ལ་སྐད་རྒྱག་ཆོག་མ་རེད་ལབ་པས། ལ། བར་གསེང་སྐབས་ལ་སྐད་རྒྱག་ཆོག་མ་རེད་ལབ་པས། ལ་མེད་ད། བར་གསེང་སྐབས་ལ་སྐད་རྒྱག་ཆོག་ར། ཡིན་ན་ཡང་སློབ་ཚན་ཁྲིད། རྒན་ལགས་སློབ་ཚན་ཁྲིད་དུས་ཙམ་པ་ལ་ཨ་ནི་སྐད་ཅོར་རྒྱག་ཡོད་མ་རེད། ནི་ཁྱོད་ད་གིན་སློབ་ཚན་ཁྲིད་པའི་སྐབས་ལབ་མ་སོང་། སློབ་གྲྭ་ནང་སྐད་རྒྱག་ཆོག་མ་རེད་ལབ་སོང་ཨ་ནི། རྩེད་མོ་རྩེ་རྩེད་མོ་རྩེ། རེད་རེད། སློབ་ཚན་ཁྲིད་པའི་སྐབས་ལ་རེད། ཨ་ནི་སྐད་རྒྱག་ཡོད་མ་རེད་བ། ཨ་ནི་གཞན་པ་ག་རེ་བྱས་ཡོད་མ་རེད། ཨ་ནི་དུག་ལོག་རྫོགས་པོ་དེ་འདྲ་གོན་ནས་འགྲོ་དགོས་ར། དུག་ལོག་རྫོགས་པོ་དེ་འདྲ་གོན་ནས་འགྲོ་དགོས་ཡོད་མ་རེད། མ་རེད། ཨ་ར། ད་གིན་དེ་ལབ་སོང་། ང་ཚོ་གི་ཁ་ངོ་དེ་ཚོ་གཙང་མ་བཀྲུས་ནས་འགྲོ་དགོས་ལབ་སོང་། ཁ་ངོ་གཙང་མ་མ་བཀྲུས་ནས་ཞོགས་ཀས་ཡར་ལངས་པ་དང་མཉམ་དུ་འདུག་སེ་ཁ་མེད་ཐོ་མེད་བྱས་འགྲོ་དགོས་ལབ་སོང་། ག་རེ་ལབ་སོང་། ཞོགས་པ་ཡར་ལངས་ནས་སོ་དང་གདོང་པ་ཡག་པོ་བཀྲུས་ནས་སློབ་གྲྭ་ལ་འགྲོ་དགོས་རེད། ཨོ་ད་དེ་ཚོ་འདི་ནས་མར་བྲིས་རེད། འགོ་ཚུགས་ས་རེད་བ། ཧ་གོ་སོང་བས། ཨོ་སློབ་ཕྲུག་རང་ངོས་ནས་སློབ་གྲྭའི་ནང་བྱེད་མི་ཆོག་པ་གང་ཡིན། འོ་བྱས། ད་གཉིས་པ་དེ་ཡིན་ད། ཞོགས་པ་སྔ་པོ་ལངས་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ད། ཞོགས་པ་སྔ་པོ་ལངས་དགོས་པའི་རྒྱུ་མཚན་ནི། སློབ་གྲྭ་འགྲོ་དགོས་པ། ཨ་ནི་སྔ་པོ་ལངས་དགོས་པ། ད་ཞོགས་ཀས་སྔ་པོ་ལངས་ན་ག་རེ་ཡོད་རེད་ཟེར་ད་ན། རླུང་མཁའ་རླུང་ཡོད་མ་རེད་པས། མཁའ་རླུང་གཙང་མ་ཡོད་རེད། ཁྱོད་རང་ཞོགས་ཀས་སྔ་པོ་ལངས་ཕྱི་ལོགས་འགྲོ་བ་ན་མཁའ་རླུང་གཙང་མ་རྔུབ་ཡས་ཡོད་རེད། ནི་ད་རུང་ཁྱོད་རང་ཞོགས་ཀས་སྔ་པོ་ལངས་པ་ཡིན་ན། སློབ་གྲྭ་འགྲོ་བའི་སྐབས་ལ་ནི་སོ་སོ་གི་དུག་ལོག་ཡག་པོ་གཙང་མ་བཀྲུས། གདོང་པ་དེ་ཚོ་ཡག་པོ་བཀྲུས། ཨ་ནི་ཞོགས་ཀས་ཞོགས་ཇ་ཟ། ཨ་ནི་གྲ་སྒྲིག་བྱས་ལྷོད་ལྷོད་ཅིག་འགྲོ་ཐུབ་ཀྱི་རེད་བ། དེ་མ་ཡིན་པ་ཅིག་རྗེས་ལུས་ཐེབས་རོགས་བྱེད་པའི་ཡར་ལངས་པ་དང་མཉམ་དུ་ནི་སྐྲ་དེ་ཚོ་ཟང་ངེ་ཟིང་ངེ་བྱས། གདོང་པ་དེ་ཚོ་མིག་སྐྱག་ཚུབ་ཚུབ་བྱས་ནི་འགྲོ་བསྡད་ཀྱི་རེད་བ་ད། རེད། ད་ནང་བཞིན་ཞོགས་ཀས་སྔ་པོ་ལངས་ན་ག་རེ་ཡོད་རེད། ཁྱོད་རང་གི་ནང་ལས་བཟོ་འདྲ་བོ་དེ་འདྲའི་ལྷག་བསྡད་ན་དེ་ཚོ་ཕར་ཏག་ཏག་གཙང་མ་བྲིས་ནི་འགྲོ་ཐུབ་ཀྱི་རེད་བ། རེད་པས། རེད། འོ་དེ་འདྲའི་ཁེ་བཟང་ཡོད་རེད། འོ་དེ་ཚོ་ཁྱོད་རང་ཚོ་བྲིས་བཞག་འགྲིག་གི་རེད། འོ་ཚོ་སོ་བ། ལྷག་པར་དུ་ཞོགས་ཀས་སྔ་པོ་ལངས་པ་ཡིན་ན་ལུས་རྩལ་རྩེ་ཡ་བཟོ་འདྲ་བོ་དེ་འདྲའི་ང་ཚོ་གོ་སྐབས་ཡོད་རེད་བ། འོ་དེ་རེད། དེ་འདྲའི་བསམ་བློ་བཏང་འགྲིག་གི་རེད། ལྷག་པར་དུ་ཁྱོད་རང་ཚོ་ཡར་སྒོམ་རྒྱག་མཁན་དེ་འདྲ་ཡོད་ན་ཞོགས་ཀས་སྔ་ཙམ་ལངས་བྱས་ནི་སྒོམ་རྒྱག་པ་ཡིན་ན་ནི། ཅིག་སེམས་ཁམས་དང་ལུས་པོ་དང་ད་རྩ་རླུང་དང་ཚང་མ་ལ་ཕན་ཐོགས་ཡོད་དུས་ཙམ་པ་ཞོགས་ཀས་སྔ་པོ་ལངས་ཡ་དེ་གལ་ཆེན་པོ་རེད་འདུག་བ། དངོས་གནས་དེང་སང་ཤེས་པ་ན་འཛམ་གླིང་ན་དེང་སང་མཚན་སྙན་གྲགས་ཡོད་མཁན་སྐད་གྲགས་ཆེ་མི་ཚང་མ་ཡིན་པ་ན་ཞོགས་ཀས་ག་དུས་ཡིན་ན་ཆུ་ཚོད་4་དང་ཕྱེད་ཀ་དུ་བ་ལ་ལངས་མཁན་རྐྱང་རྐྱང་རེད་ཟེར་ལབ་གི་འདུག་ཞོགས་ཀས་སྔ་པོ་ལངས་པ་ན་ལྷག་པར་དུ་ཁོར་ཡུག་ཁུང་སུན་པོ་བྱས་ཤིང་སློབ་སྦྱོང་བྱས་པ་ཡིན་ན་རེད། ལས་ཀ་ག་རེ་བྱས་ན་ཉིན་མོ་ནང་བཞིན་གྱི་ཟང་ངེ་ཟིང་ངེ་ཡོད་མ་རེད། སློབ་སྦྱོང་བྱས་པ་ཡིན་ན་ད་གིན་བློ་རྩེ་གཅིག་སྒྲིམ་ཟེར་གྱི་སླེབས་སོང་བ། རིག་པ་སྒྲིམ་གྱིས་སློབ་སྦྱོང་བྱེད་ཐུབ་ཀྱི་རེད་ཟེར། ད་ཁྱོད་རང་ཚོ་སང་ཉིན་ཞོགས་ཀས་ཆུ་ཚོད་4་པ་ཅིག་ལངས་ལོ། ཆུ་ཚོད་4་པ་ཅིག་ལངས་བྱས་ཁོར་ཡུག་ཁུང་སུན་པོ་འདུག་མི་འདུག་ཅིག་བལྟས་ཨ། གོ་སོང་བ། སང་ཉིན་ང་ལབ་ཡ་ཡོད་པ་ཅིག་ཤོག་ཨ། རྒན་ཁ་སང་ང་ཞོགས་ཀས་ཆུ་ཚོད་4་དང་ཕྱེད་ཀ་ལངས་ཡིན། ཁོར་ཡུག་ཨ་ནི་ཁུང་སུན་པོ་ཞེ་པོ་འདུག་ཨ་ནི་ལུས་རྩལ་རྩེ་ཡིན་ཟེར་སང་ཉིན་ང་ལབ་ཡ་ཡོད་པ་ཅིག་ཤོག་ཨ་ལོ། གོ་སོང་བས། ལགས་སོ། ང་སོ་ལོ་འགྲོ་དགོས་དང་། ད་སང་ཉིན་ཞོགས་ཀས་རེད། ད་སང་ཉིན་ཞོགས་ཀས་ཆུ་ཚོད་4་དང་ཕྱེད་ཀ་ཙམ་ལངས་ཤོག་ཨ། གོ་སོང་བས། ལགས་སོ། ད་ཡག་པོ་བྱུང་། རྒན་ལགས། རྒན་ལགས། དངོས་གནས་ཡིན་ད། ང་འདི་ཡོང་ལངས་ཐུབ་སོང་མ་རེད་ད། ལགས་སོ། ཁྱེད་ལངས་མ་ཐུབ་ཁྱེད་མ་ཆུ་ཚོད་6་པ་ཐུབ་པ་ལངས་ཤག་འགྲིག་ 6་པ། རྩེད་མོ་རྩེ་རྩེད་མོ་རྩེ། ཡ་ཡ། ཅིག་ཞོགས་ཀས་སྔ་ཙམ་ལངས་ན་ཡག་པོ་ཡོད། དེ་བྱས། ཡ་ད་དེ་བཞིན་གཞན་པ་གསུམ་པ་དེ་ཡིན་ད། མི་གཞན་ལ་ཞེ་ས་དང་གུས་ཞབས་བྱེད་པའི་དགེ་མཚན་ཟེར་ལབ་སྟེ། མི་གཞན་པ་ཐུག་པའི་སྐབས་ལ་ཁྱོད་རང་སྐད་ཆ་བཤད་པའི་སྐབས་ལ་ཁྱོད་རང་གི་མཚན་ལ་ག་རེ་ཞུ་གི་ཡིན་ཟེར་ཡ་བཟོ་འདྲ་པོ་དང་། ཨ་ནི་ཁྱོད་རང་གི་ཞལ་ལག་ག་རེ་མཆོད་གི་ཡིན་ཟེར་ཡ་བཟོ་འདྲ་པོ་དེ་འདྲའི་ཞེ་ས་རེད་བ། ད་ནང་བཞིན་གུས་ཞབས་བྱེད་པའི་སྐབས་ལ་ལུས་ཀྱི་རྣམ་འགྱུར་དེ་དང་ཅིག་མར་སྒུར་སྒུར་འདྲ་པོ་བྱས་ནས་ཨ་འདྲ་བྱས་ཡོད་རེད་བ། དེ་འདྲའི་བྱས་ནས་དགེ་མཚན་གང་ཕན་ཐོགས། དགེ་མཚན་ཟེར་ན་ཕན་ཐོགས་ཟེར་ལོ་ད། འོ་ན་དགོས་པ་ག་རེ་ཡོད་རེད་ཟེར་ད། ད་ག་རེ་ཡོད་ཟེར། ཁྱོད་རང་མི་ཐུག་པའི་སྐབས་ལ་ཁྱོད་རང་གི་ཡ་གཟུགས་པོ་འདིར་ཅིག་བྱས། ཨེ་ཁྱོད་རང་མི་ག་རེ་ཡིན་པ་ཟེར་ལབ་ན། ག་རེ་མི་ཕ་རོལ་པོས་ག་རེ་ཚོར་གི་རེད། ཁྱོད་རང་དེ་མ་ལབ་པ་ཅིག་སྒུར་སྒུར་བྱས་བྱས་བཀྲ་ཤིས་བདེ་ལེགས། ཨེ་ཁྱོད་རང་གི་མཚན་ལ་ག་རེ་ཞུ་གི་ཡིན་ཟེར་ལབ་ག་བྱས་ན། མི་གཞན་པས་ག་རེ་བསམ་གི་རེད་དེ་ལབ་ན། མི་གཞན་པ་གིས། ད། གུས་ཞབས་བྱེད་པ་འདྲ་བོ་ལ་ད། འོ་མི་ཕ་རོལ་པོས་སྤུ་གུ་དེ་ཡག་ལ་ས། ཁོ་རང་གི་སེམས་ལ་དགའ་ལྷང་ལྷང་གི་ཚོར་བ་ཞིག་སྤྲད་ཀྱི་རེད། ད་ནི་སྤུ་གུ་དེ་འདི་འདྲའི་ཡག་ལ་སྤུ་གུ་དེ་པཱ་ལགས་ཨ་མ་ལགས་སུ་ཡིན་ན་ས་གོ་ར་བ། དེ་མ་ཡིན་པ་ཅིག་ཁྱོད་རང་ཐུག་པ་མཉམ་དུ་ལ་གདོང་པ་ལུས་སུ་བྱས། ཁྱོད་རང་མི་ག་རེ་ཡིན་པ་ཟེར་ལབ་ག་བྱས་ན། ཨ་དེ་སྤུ་གུ་ཆུང་ཆུང་དེ་སྐྱེས་པ་ངན་ཡང་ལ་པཱ་ལགས་ཨ་མ་ལགས་སུ་ཡིན་ན་ཟེར་ལབ་གི་རེད་ད། ཁྱོད་རང་རྐང་པ་མ་འཐེན་པ་མ་ཚད་ནི་པཱ་ལགས་ཨ་མ་ལགས་ནང་མི་ཨ་ཅག་དང་ཅོ་ཅོ་གང་ཟག་གི་རྐང་པ་མ་འཐེན་བྱེད་ཀྱི་རེད་ད། རྩེད་མོ་རྩེ། ཁྱོད་རང་ཚོ་གི་ཞེ་ས་དང་གུས་ཞབས་བྱེད་པ་ན་མི་ཕ་རོལ་པོ་ལ་དགའ་ལྷང་ལྷང་གི་ཚོར་བ་ཞིག་སྤྲད་ཀྱི་རེད། ད་ནང་བཞིན་གྱི་སྤུ་གུ་དེ་སྐྱེས་པ་ཡག་ལ། འདི་འདྲའི་སྐད་ཆ་ཡག་པོ་བཤད་ཀྱི་བསམ་པའི་དེ་འདྲའི་ཕར་ཕྱོགས་ཀྱི་ཚོར་བ་སྤྲད་ཀྱི་རེད་བ། བ། ནམ་རྒྱུན་ང་ཚོ་གི་ཡ་རབས་མ་རབས་སྤྱོད་པས་ཤེས་ཟེར་ཞིག་མི་འདུག་བས། སྤྱོད་པ་སྟོན་སྟངས་ཀྱི་ཆ་ནས་ལ་མི་ཕ་རོལ་པོ་ཡག་པོ་འདུག་མི་འདུག་ཟེར་དེ་ཧ་གོ་གི་རེད། ཤེས་སོང་བ། ད་ནང་བཞིན་སོ་སོ་གི་ གཤིས་ཀ་དང་སོ་སོ་གི་མཚན་བརྗོད་ཀྱི་བསམ་བློ་བཏང་སྟངས་དང་སྒོ་གསུམ་གྱི་སྤྱོད་པ་འཁྱེར་སྟངས་དེ་ཚོ་ཚང་མ་ལོ་སྐད་ཆ་བཤད་སྟངས་བརྒྱུད་ནས་མཚོན་གྱི་ཡོད་རེད་ཟེར་ལ། འདི་དགེ་མཚན་རེད། ཧ་གོ་སོང་བ། ཤེས་སོང་བ། ད་འདི་ནི་དགེ་མཚན་ཟེར་ན་ཕན་ཐོགས་གོ། ཁྱད་ཆོས་ཟེར་ན་དགོས་པ་འདྲ་བོ་ཅིག་ལབ་དགོས་རེད། དགེ་མཚན་ཟེར་ན། གསལ་པོ་ཆགས་སོང་བས། ཡ་ཡ། ད་ང་ཚོ་འདི་སློབ་ཚན་དེ་འདི་འགྲོ་ཚར་ཡོད་རེད་ད། ད་ལྟ་འདི་སྤྱིར་བཏང་བྱས་ན་ང་ཚོ་གི་སློབ་ཚན་བདུན་པ་དེ་ཁྲིད་ཡ་རེད། ཁ་སང་རྒན་ལགས་ཀྱིས་སློབ་ཚན་བརྒྱད་པ་ཁྲིད་བཞག་འདུག་ཧ། སློབ་ཚན་བདུན་པ་བཞག་བཞག་རེད། ཧ་གོ་སོང་བས། ང་ཚོ་དོ་སྣང་བྱུང་སོང་བས། ད་སློབ་ཚན་བདུན་པ་དེ་ངེད་ཀྱིས་འདིའི་རྗེས་ལ་ཁྲིད་ཡ་ཡིན་ད། ད་དེ་རིང་ང་ཚོ་གི་སློབ་ཚན་བརྒྱད་པ་དེ་ཆ་ཚང་ཚར་འགྲོ་གི་རེད། ད་ངེད་ཀྱི་ནང་ལས་ཁྱོད་རང་ཚོ་ལ་ཏོག་ཙམ་ཞིག་བསྐུར་ཡ་ཡིན་ད། དེ་ང་ཚོ་སློབ་ཚན་ནང་ཡོད་རེད། ཁྱོད་རང་ཚོ་གཟིགས་དང་། གཞུང་ཚན་ནང་ལོགས་ལ་འདི་ཡོད་རེད་འདི། ཁྱོད་རང་ཚོ་ད་ལྟ་སློབ་ཚན་དེ་ཁ་ཤས་དང་། སློབ་དེབ་ལག་པ་ཡོད་རེད་བ། སློབ་དེབ་ཕྱག་ལ་ཡོད་པས། ཨོ་རྒན་ལགས། སྦྱོང་ཚན་མ་རེད། ཨང་གྲངས་ག་ཚོད་རེད། དང་པོ། དང་པོ་རེད། དང་པོ་དེ་རེད། ཁྱོད་རང་ཚོའི་སློབ་དེབ་ཡོད་པས། སློབ་དེབ་ཁ་ཤས་དང་། སློབ་དེབ་ཡོད་པས། ཁྱོད་རང་ཚོ་སློབ་དེབ་ལ་གཟིགས་ཨ། སློབ་དེབ་ནང་ལོགས་ལ་འདི་འདྲ་འདུག་པས། སློབ་དེབ་ལ་དེ། དང་པོ་ཚིག་གྲུབ་གཉིས་རེ་ཚོལ་ཟེར་ཞིག་འདུག་བ། ད་འདི་གཟིགས་ཨ། ཁྱོད་རང་ཚོ་འདི་གཟིགས་དང་། ཞ་ན་རོ་ཞོ་ག་ས་ཞོག་ཟེར་ཞིག་མི་འདུག་པས། འདི་ལ་ནི་ཚིག་གྲུབ་གོ། འདི་ལ་ཚིག་རོགས་པ་རེ་རྒྱག་དགོས་རེད་ད། དཔེར་ན་ཞོགས་པ། འདི་ནི་ཚིག་གྲུབ་དེ་ཞ་ན་ཞོ་ག་ས་ཞོག་གི་ཚིག་གྲུབ་དེ་ག་རེ་རེད། པ་དེ་རེད། ཧ་གོ་སོང་བ། ད་ནང་བཞིན་གྱི་ཞོགས་ཇ་ཟེར་ལབ་ནས་ཇ་དེ་སླེབས་སོང་བ། འདི་ཚིག་གྲུབ་རེད། ཨོ་དེ་འདྲའི་བཟོ་འདྲ་བ་ཞིག་ཁྱོད་རང་ཚོ་གིས་གོང་ཟེར་དང་དགའ། ཟུག་མཐུན། འཛིན། སྣ། ཀ། ཕན། ངོ་ཤེས་ཟེར། འདི་ཚོ་ཚང་མ་ལ་ཚིག་རེ་རེ་རེ་རྒྱག་ཡ་རེད། གོ་སོང་བ། དཔེར་ན་ཡིན་པ་ན་ག་ན་རོ་གོ་ང་གོང་ཟེར་དེ་སྒང་ལ་གོ་དགོས་རེད། ཁོ་ང་ཚོ་གི་གོང་མ་རེད་ཟེར་ལབ་ན་བླ་མ་གོང་མ་ཟེར་གི་འདུག་བ། སྒང་ལ་གོ་དགོས་རེད། གོ་སོང་བས། ད་ནི་ཁྱོད་རང་ཚོ་གི་འདི་ལ་གང་འོག་རྒྱག་བཞག་ན་འགྲིག་རེད། ག་ན་གོ་ང་གོང་། འ་ན་རོ་འོ་ག་འོག་གང་འོག་ཟེར་ན་སྒང་དང་འོག་ཟེར་ལབ་དགོས་རེད་བ། ད་ནི་ཅིག་ཁྱོད་རང་ཚོ་ག་ན་རོ་གོ་ང་གོང་མ། གོང་མ་བྲིས་བཞག་འགྲིག་རེད། གོང་མ་ཟེར་ན་སྒང་ཚུར་ལབ། འོ་ན་ང་ཚོ་གི་ཡ་རི་གོང་བྲིས་ན་འགྲིག་རེད། ར་གི་གུ་རི་ན་རིང་། ག་ན་རོ་གོ་ང་གོང་ཟེར་གྱི་རེད་བ། རི་གོང་ཟེར་ན་གོང་ཚད་ཟེར་ལབ། ག་མ་ཅིག་ཞུ་ཨ། དཔེར་ན་འདི་འདྲའི་འདྲ་བོ་བྲིས་ཀྱང་འགྲིག་གི་རེད་ད། རི་གོང་ཟེར་ན་ནི་གོང་ཚད། ང་ཚོ་ཅ་ལག་ཉོ་བའི་སྐབས་ལ་ཅ་ལག་དེ་གི་རི་གོང་ག་ཚད་རེད། པ་རའི་སི་ཟེར་གྱི་འདུག་དེ་རེད་རི་གོང་། གོ་སོང་བས། ཤེས་སོང་། དེ་འདྲའི་བྲིས་ན་འགྲིག་གི་རེད། ཧ་གོ་སོང་བ། ད་ནང་བཞིན་དགའ་བ་ཡིན་པ་ཡིན་ན་ནི་དགའ་སྤྲོ་ཟེར་དང་ནི། ང་ཚོ་ག་རེ་རེད། དགའ་བ་ཟེར་དང་། དགའ་པོ་ཟེར་དང་། དགའ་སྤྲོ་ཟེར་དང་ནི། དགའ་ཚོར་ཟེར་དང་ག་རེ་བྲིས་བྲིས་རེད། ཤེས་སོང་བས། དགའ་དགའ་བྲིས་ཤེས་ན་འགྲིག་གི་རེད། ཤེས་སོང་བ། དེ་ཟུག་ཟེར་དེ་ལ་ང་ཚོ་གི་གཟུགས་པོ། ད་ག་ནང་བཞིན་གྱི། གཟུགས་བརྙན། གཟུགས་བརྙན་ཟེར་དེ་ནི་ད་ག་ནང་བཞིན་གྱི་གཟུགས་མཐོང་རླུང་འཕྲིན་ཟེར་གྱི་རེད་བ། ད་ག་ནང་བཞིན་ཡ་ལུས་གཟུགས་ཟེར་བྲིས་རེད། ལ་ཞབས་ཀྱུ་ལུ་ས་ལུས། ད་ག་ནང་བཞིན་གྱི་གཟུགས་སྟོབས་ཟེར་ག་རེ་བྲིས་བྲིས་རེད་དོ། ཧ་གོ་སོང་བས། ངས་ཀྱི་འདི་འདྲ་པ་ཞུས་འདུག་རྣམ་པ་ཚོས་གོ་བརྡ་འཕྲོད་ཀྱི་འདུག་གོ་ཐུབ་ཀྱི་འདུག་བ། བསྟན་འཛིན་དོན་གྲུབ། བསྟན་འཛིན་དོན་གྲུབ་གོ་ཚུགས་ཀྱི་འདུག་བས། ཨོ་གོ། བསྟན་འཛིན་ཚེ་ལྷ། བསྟན་འཛིན་ཚེ་ལྷ་གོ་ཚུགས་ཀྱི་འདུག་བ། བསྟན་འཛིན་ཚེ་ལྷ། ངས་གོ་ཚུགས་འདུག་ཡ་ཡ། ཡ་ལ། དེ་ནས་མཐུན་ཟེར་དང་ང་ཚོ་གི་མཐུན་ལམ་ཟེར་དང་མཐུན་པ་སྤུན་བཞི་ཟེར་གྱི་བ། ད་ནང་བཞིན་གྱི་ནི་མཛའ་མཐུན་ཟེར་དང་ག་རེ་བྲིས་བྲིས་རེད། ཤེས་སོང་བས། མཐུན་ཟེར་དེ་ལ། ཧ་གོ་སོང་བ། ད་ནང་བཞིན་ང་ཚོ་གི་མཐུན་པོ་ཟེར་དང་ག་རེ་བྲིས་བྲིས་རེད། ད་འཛིན་ཟེར་ལབ་ན་སྲིད་འཛིན་ཟེར་དང་ནི་འཛིན་ཁང་ཟེར་དང་ག་རེ་བྲིས་བྲིས་རེད། ཤེས་སོང་བ། ནི་འདིའི་རྗེས་ལ་ནི་ང་ཚོ་ག་འོག་ན་ག་གནའ་ཟེར་དེ། དེ་གནའ་ཟེར་དེ་གནའ་སྔ་མོ་ཟེར་དེ་རེད། གནའ་བོ་ལབ་ན་འགྲིག་གི་རེད། ནི་ང་ཚོ་གི་གནའ་རྫས་ཟེར་གི་བ། གནའ་རྫས་ཟེར་ན་ཁ་ཚོ་ཟེར་བ། དཔེར་ན་གནའ་རྫས་ཟེར་ལབ་ན་གནའ་སྔ་མོའི་གི་ཅ་ལག་རྙིང་པ་དེ་ཚོ་ལ་གནའ་རྫས་ཟེར་ལབ། ཤེས་སོང་བས། ཨོ་དེ་འདྲའི་གནའ་སྔ་མོ་ཡང་ན་གནའ་དུས་ཟེར་འགྲིག་རེད། གནའ་དུས་ཟེར་གནའ་སྔ་མོའི་གི་དུས་ལ་ཟེར་ལབ། གནའ་རྫས་ཟེར་ཟེར་ན་ཁྱོད་རང་ཚོ་ག་རེ་བྲིས་ན་འགྲིག་གི་རེད། ཨོ་ཡ་དེ་ཅིག་ཞུ་ཡིན་ད། དེ་ནས་བ་འོག་ཀ་ག་བཀའ་ཟེར་གྱི་འདུག་བ། ག་རེ། ད་འདི་གི་བཀའ་དེ་བཀའ་དྲིན་བྲིས་ན་འགྲིག་གི་རེད། བཀའ་སློབ་བྲིས་ན་འགྲིག་གི་རེད། ཨ་ནི་ང་ཚོ་གི་ཨ་ནི་བཀའ་དགོངས་ཟེར་གི་རེད། རྒྱལ་བ་རིན་པོ་ཆེའི་བཀའ་དགོངས་ཟེར་ན། བ་འོག་ཀ་ག་བཀའ། ད་འོག་ག་ན་རོ་དགོ་ང་ས་དགོངས་བྲིས་དགོས་རེད་བ། རྒྱལ་བ་རིན་པོ་ཆེའི་བཀའ་དགོངས་ཟེར་ན་རྒྱལ་བ་རིན་པོ་ཆེ་གི་དགོངས་པ་ཟེར་ལབ། ཤེས་སོང་བས། ཨོ་དེ་རེད། ཞེ་ས་མ་བརྗོད་ན་བསམ་བློ་ཟེར་དེ་རེད་བ། ཨོ་རེད་དེ་ཀ། ད་ཕ་ན་ཕན་ཕན་ཐོགས་ཟེར་དང་ནི་ཕན་ཚུན་ཟེར་དང་ནི་ཕན་པ་ཟེར་དང་ཡང་ཕན་པོ་ཟེར་འདྲ་ཡོད་རེད་བ། དཔེར་ན་དེ་ཁྱད་པར་ཡོད་རེད། ཕན་པ་དང་ནི་ཕན་པོ་ཟེར་ནི་ཁྱད་པར་ཡོད་རེད། དེ་གཟིགས་དང་། དཔེར་ན་ཕན་པ་ཡིན་ན་ཕན་པ་ཟེར་ལབ་པའི་སྐབས་ལ་ཕན་ཐོགས་ཟེར་གོ་དགོས་རེད་བ། ཕན་པོ་ཟེར་ན་ཕན་ཐོགས་པོ། ཁྱོད་རང་ཁ་སང་ང་ལ་ནི་ཞྭ་མོ་ཞིག་གཡར་ཡིན་པ། ཆར་པ་བརྒྱབ་པའི་སྐབས་ལ་ཞྭ་མོ་དེ་ང་ལ་ཕན་པོ་ཞེ་པོ་བྱུང་སོང་ཟེར་གི་འདུག་འོ་དེ་ཕན་པོ་ཟེར་ཕན་ཐོགས་པོ་ཟེར་ལ་ཕན་ཐོགས་པོ། འོ་དེ་ཁྱད་ཚིག་ཆགས་པ། ཁྱད་ཚིག་ཨིན་ཇི་ནང་ཨེཌ་ཇེག་ཊིབ་ཟེར་གི་རེད་བ། ཕན་པ་ཟེར་ལབ་ན་འདི་ནི་རོགས་པ་ཟེར་ལབ་རེད། འོ་ཁྱོད་རང་ཚོ་དེ་འདྲའི་ག་རེ་བྲིས་ན་འགྲིག་གི་རེད། ཤེས་སོང་བས། འོ་ད་ཐུགས་ལ་བཞག་ཁྱོད་རང་ཚོ་འདི་ནང་ལས་རེད་ད། སང་ཉིན་ལས་ཀ་ག་རེ་ཡོད་རེད། སང་ཉིན་ཞོགས་ཀས་ཆུ་ཚོད་4་པ་བྱེད་དུ་བཤད་ག་ལ་ལངས་ཡ་རེད། ཨ་ནི་ཞོགས་ཀས་སྔ་པོ་ལངས་ན་ཨ་ནི་དགེ་མཚན་ག་རེ་འདུག་ལྟ་ཡ་རེད། ད་སྒོམ་རྒྱག་ཁྱོད་ཚོ་ཨ་འདྲ་བྱེད་ཡ་རེད། དེ་སྐོར་རྒན་ལགས་པར་རྒྱག་སྐར་མ་གཅིག་ཞུ་ཨ། ཕན་པ་བྱས་ནི་ད་གིན་གཞན་པ་ག་རེ་འདུག་སྐར་མ་གཅིག་ཞུ་ཨ། འདི་ངས་རྗེས་ལ་བཏང་གོ། ཁྱོད་རང་ཚོ་པར་རྒྱག་དགོས་མ་རེད། ཨ་ལ་ལ། ངས་བཏང་། ཁྱོད་རང་ཚོ་ལས་ཀ་ག་རེ་ཡོད་ཟེར་ན། སང་ཉིན་ཞོགས་ཀས་ཆུ་ཚོད་ག་ཚོད་ལངས་ཡ་རེད། དང་པོ་དེ་ལབ་ད། ཆུ་ཚོད་4་པ། ཆུ་ཚོད་4་པ་ལངས། ཞོགས་ཀས་སྔ་པོ་ལངས་ན་དགེ་མཚན་ག་རེ་འདུག་དེ་ལྟ་ཡ་རེད། བྱས་དེ་ནས་དེའི་མཉམ་དུ་ག་རེ་ཡོད་ཟེར་ན་ནང་ལས་དེ་རེད། ནང་ལས་དེ་ག་རེ་སྟབས་བདེ་པོ་འདུག་ཨ། ཡ་ཁ་ཤས་མ་མི་འདུག་ཨ། ད་ཕན་འགྲོ་ས་སོ། ང་ན་རོ་ངོ་ཟེར། ངོ་གདོང་ཟེར་དེ། ང་ན་རོ་ངོ་ངོ་གདོང་ཟེར་གདོང་པ་ཟེར་རེད་བ། ད་ནང་བཞིན་གྱི་ངོ་ཤེས་ཟེར་དེ། ད་ནང་བཞིན་གྱི་ངོ་ཚ་ཟེར་དང་ངོ་མཚར་ཟེར་དང་ག་རེ་བྲིས་བྲིས་རེད། ཤེས་སོང་བས། ད་ནང་བཞིན་ཤ་འགྲེང་བུ་ཤེ་ས་ཤེས་ཟེར་དེ་ཤེས་པ། ཡང་ན་ཤེས་རྟོགས། ཡང་ངོ་ཤེས་ཟེར་འདི་ཉི་མ་རྒྱ་ཞིག་ར་འགྲིག་གི་རེད། ཤེས་སོང་བ། ད་ནང་བཞིན་ང་ཚོ་ལ་ཤེས་རབ་ཟེར་གི་རེད་བ། དེ་ཚོ་ཚང་མ་བྲིས་ཤིང་འགྲིག་རེད། གོ་ཚོད་སོང་བས། ལགས་སོ། ཡ་ད་ཁྱོད་རང་ཚོ་སང་ཉིན་ནང་ལས་ག་རེ་ནང་ལས་གཉིས་འདུག་བ། དེ་ཐུགས་ལ་བཞག་ཞོགས་ཀས་སྔ་པོ་ཆུ་ཚོད་4་པ་བོ་བྱེད་དུ་བཤད་ག་ལངས་ཡིན་གཅིག་བྱས། དེ་ནས་ཨ་ནི་བྱེད་དུ་བཤད་ག་གོ་བཞི་ལ་ལངས་མ་འདུག་གས་མ་རེད། ད་ཆུ་ཚོད་5་པ་ཙམ་ལངས་ཤིང་འགྲིག་རེད། ཨ་ནི་ཁྱོད་རང་ཚོ་གི་དེ་ནང་ལས་དེ་མར་བྲིས་རེད། གོ་ཚོད་སོང་བ། ལགས་སོ། ཁྱོད་ནང་ལས་བྲིས་བྱས་ནས་ང་ལ་ཁ་པར་ནང་པར་རྒྱག་བཏང་ཡ་རེད་ད། ལགས་སོ། ད་ང་ཚོ་སྐར་མ་4་ཟིན་འདུག་ད་ཁྱོད་རང་ཚོ་གཅིག་ཀློག་ཤོག་ད། འདི་གཅིག་ཀློག་ཡ་ཡིན་ད། སྐར་མ་གཅིག་ཤོག་ད་ངས་འདི་ནས་ཕར་ཁྱོད་རང་ཚོའི་མིང་ལབ་བྱས་བྲིས་ཟེར། ལས་ང་ལ་དང་པོ་དེ་ནི་ཁྱོད་ཚོ་སྐད་ཆ་དྲི་ཡ་ཡོད་པས། མགོ་ཚོས་སོང་བས། ཁ་སང་རྒན་ལགས་ཀྱིས་སློབ་ཚན་ཁྲིད་ཡ་དེ་ཏག་ཏག་ཤེས་སོང་བས། ཁྱོད་ལ། ཤེས་སོང་ཁྱོད་ཚོ། ཁ་སང་རྒན་ལགས་ཀྱིས་སློབ་ཚན་ཁྲིད་ཏག་ཏག་མགོ་ཚོས་སོང་བ། འོ་ཡ། དེ་རིང་ངེད་ཀྱིས་ཁྱེད་རང་ཚོ་ལ་བསྐྱར་སྦྱོང་བྱེད་དགོས་པའི་རྒྱུ་མཚན་དེ་ག་རེ་ཟེར་ན། འོག་གི་ད་ལྟ་དྲི་བ་ཁ་ཤས་འདུག་དེ་ཚོ་ལན་རྒྱབ་ཡ་ལ་སློབ་ཚན་འགོ་མ་ཚུགས་ན་ལན་རྒྱབ་ཡ་ཡོད་མ་རེད། དེ་ཕྱིར་ངས་དེ་རིང་བསྐྱར་སྦྱོང་བྱེད་རེད། འོ་ཡ། ཡ་ད་ཁྱོད་རང་ཚོ་གི་ད་བསྟན་འཛིན་ཚེ་ལྷ་ཡིན་ད། བསྟན་འཛིན་ཚེ་ལྷ་འདི་ཅིག་ཀློག་ཤོག་ཨ། བསྟན་འཛིན་ཚེ་ལྷ། ཕན་པའི་འབྲས་བུ་བདེ་སྐྱིད་ཡིན། གནོད་པའི་འབྲས་བུ་སྡུག་བསྔལ་ཡིན། རང་གི་ལུས་ལ་དཔེ་ལོངས་ལ། གཞན་ལ་གནོད་པ་མ་བྱེད་ཅིག་ཡ་བསྟན་འཛིན་ཚེ་ལྷ་འདི་ཅིག་སྦྱོར་ཀློག་བྱེད་དང་། ག་འདྲ་སེ་ཀློག་ཡིན་པ། ངོས། ནོས། སྦྱོར་ཀློག་བྱེད་དང་། གའོ་ན་ན་རོ་ག་འདྲ་སེ་ཀློག་དགོས་རེད། གའོ་ང་ན་རོ་ངོ་ད་ངོས། ཨོ་གནོད་ལ་ད་ལྟ་ལ་སོགས་ཆོས། གནོད། གཞན་ལ་གནོད་པ་མ་བྱེད་ཅིག་ཟེར་རོ། ལ་ཟེར་ན། ཡག་པོ་དཔེ་ཀློག་སོང་། ད་དེའི་རྗེས་ལ། མ་ཅིག་ཤོད་ཨ། དེ་ནི། ཡ་བསྟན་འཛིན་ཆོས་ལྡན་ཡིན་པ། བསྟན་འཛིན་ཆོས་ལྡན་ལ་ཅིག་ཀློག་ཤོག་ཨ། ད། བསྟན་འཛིན་ཆོས་ལྡན་འདི་ཅིག་ཀློག་དང་། སྐད་ཆེན་པོ་རྒྱབ་ཅིག་ཀློག་དང་། ཕན་པའི་འབྲས་བུ་བདེ་སྐྱིད་ཡིན། གནོད་པའི་འབྲས་བུ་སྡུག་བསྔལ་ཡིན། རང་གི་ལུས་ལ་དཔེ་ལོངས་ལ། གཞན་ལ་གནོད་པ་མ་བྱེད་ཅིག་འདི་གི་དོན་དག་འདི་ཁྱོད་ཚོ་མགོ་ཚོས་སོང་ཨེ། འདི་ལབ་འདི་ཡག་པོ་ལྟ་ཤོག་ཨ། ཁྱོད་ཚོ་འདི་བློ་ལ་བཟུང་ན་ཡག་པོ་དཔེ་ཡོད་རེད། ཕན་པའི་འབྲས་བུ་བདེ་སྐྱིད། ང་ཚོ་གི་མི་ཚེ་ནང་ལོགས་ལ་མི་གཞན་པ་ལ་ཕན་ཐོགས་བྱེད་པ་གོ། ཕན་པ་བྱེད་པ་ཡིན་ན་དེ་གི་འབྲས་བུ་དེ་ག་རེ་འབྱུང་གི་རེད། སོ་སོ་ལ་བདེ་སྐྱིད་གང་སྐྱིད་པོ་ཡོང་གི་རེད་ཟེར་ལབ། མགོ་ཚོས་སོང་བ། ད་ནང་བཞིན་གནོད་པའི་འབྲས་བུ་ཟེར་ན་མི་གཞན་པ་ལ་གནོད་པ་དང་ཅིག་མ་རག་པ་བྱེད་དེ་ཅིག་རེད་བ། དེ་གི་འབྲས་བུ་དེ་ག་རེ་ཡོད་ཟེར་ན་སོ་སོ་ལ་སྡུག་བསྔལ་གང་མ་སྐྱིད་པ་ཡོང་གི་རེད་ཟེར་ལབ། ད་ལྟ་ཡོང་ས་རེད་བ། དཔེར་ན་ང་ཚོ་ཞོགས་ཀས་ཁྱོད་རང་ཚོ་གིས་ཅིག་སློབ་གྲྭ་འགྲོ་བའི་སྐབས་ལ་མི་གཞན་པ་ཞིག་ལ་ཉེས་རྡུང་བཏང་། རྫུན་མ་ཞིག་མགོ་སྐོར་བཏང་བྱས་ན་དགོང་དག་ཐུག་པ་ཅིག་ཁྱོད་རང་ཚོ་སེམས་ལ་ག་རེ་འདུག་ད་ནངས་ཞོགས་ཀས་ངེད་ཀྱིས་མི་གཞན་པ་ལ་མགོ་སྐོར་བཏང་རྫུན་མ་བཤད་ཅིག་ད་ལྟ་འགྲིག་མ་སོང་བསམ་པའི་ཚོར་བ་ཞིག་མི་འདུག་བས། དེ་རེད། ད་ད་ནང་བཞིན་གྱི་རང་གི་ལུས་ལ་དཔེ་ལོངས་ལ་ཟེར་ལབ་ན་སོ་སོ་གི་གཟུགས་པོ་ལ་དཔེ་བལྟས་ནས་ཟེར། དཔེར་ན་ཁྱོད་རང་མི་གཞན་པ་ཞིག་གིས་ཉེས་རྡུང་བཏང་སོང་ན་གཟུགས་པོ་ལ་ག་རེ་བྱེད། ན་ཟུག་རྒྱག་གི་རེད་བ། ད་ནང་བཞིན་མི་གཞན་པ་ཞིག་ཁྱོད་རང་ལ་བཀའ་བཀྱོན་བཏང་བྱས་ཚིག་རྩུབ་པོ་ཞིག་ལབ་སོང་ན་ཨ་ནི་སོ་སོ་སེམས་པ་མ་སྐྱིད་པ་སླེབས་ཀྱི་མི་འདུག་བས། ཨོ་ད་སོ་སོ་ལ་མི་གིས་སྡུག་ཅག་ལབ་པ་ཡིན་པ་ན་མ་སྐྱིད་པ་ཡོང་གི་འདུག་བ། དེ་དཔེ་ལ་བླངས་ནས་ཨ་ཁྱོད་རང་གིས་མི་གཞན་པ་ལ་ཕན་པ་བྱེད་དགོས་རེད། གནོད་པ་བྱས་ཡོད་མ་རེད་ཟེར་ལབ། ཤེས་སོང་བས། ཤེས་སོང་ཤེས་མ་སོང་། ཡ་ཡ་ད་དེ་རིང་ང་ཚོ་སློབ་ཚན་དེ་འདི་མཚམས་བཞག་བཞག་གིན་འདུག་ངེད་ཀྱིས་ནང་ལས་ཀྱི་པར་ཞིག་བཏང་། གོ་སོང་བ། ཡ་ཨ་ནི་སང་ཉིན་གྱི་ནང་ལས་དེ་ཏག་ཏག་བྱེད་ཤོག་ཞོགས་ཀས་ཆུ་ཚོད་4་པ་ལངས་ཡས་རེད། ཨ་ནི་ནང་ལས་དེ་མ་བྱེད་ཡས་རེད། གོ་སོང་བ། ཨོ་ཀ། ཡ་ཡ་ནི་ཚེ་རིང་ནི་སང་ཉིན་མཇལ་ཡོང་གོ་ལ། ལགས་སོ། ཡ་ཡ་ཚེ་རིང་འདི་ལྟར་ནང་ལས་དེ་ཏག་ཏག་བྱེད། ཡ་ཡ་ཡ། ཡ་ཡ། ལགས་སོ་ན། རྒན་ལགས་ཚེ་རིང་། ཚེ་རིང་མཇལ་ཡོང་། སང་ཉིན་མཇལ་ཡོང་རྒན་ལགས།